དཔེ་དེབ་ནི་རྨོངས་མུན་སེལ་བའི་ཤེས་རབ་ཀྱི་ཉི་འོད་ཡིན་ལ། དཔེ་དེབ་ཀྱི་ཀློང་ན་བླང་དོར་གྱི་ལེགས་ཉེས་སྟོན་པའི་བློ་གྲོས་ཀྱི་ཉིང་བཅུད་གཏེར་དུ་བསྣམས་ཡོད་ཕྱིར། ང་ཚོ་ཚང་མས་རང་ཉིད་ཀྱི་མ་རིག་པའི་རྨོངས་པ་སེལ་ཆེད་དཔེ་ཀློག་བྱ་དགོས་ལ། བླང་དོར་ལ་དབྱེ་འབྱེད་བྱས་ནས་ལེགས་གྲུབ་ཀྱི་ལམ་ཁ་འཚོལ་ཆེད་དཔེ་ཀློག་གི་ལས་ལ་བརྩོན་དགོས། ཤེས་རབ་ཀྱི་སྒོ་མོ་འབྱེད་པའི་ཆེད་དུ་ང་ཚོས་དུས་དང་རྣམ་པ་ཀུན་ཏུ་དཔེ་ཀློག་གི་ལས་ལ་འབད་དགོས། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས། སྤྱི་ཟླ་4པའི་དཔེ་ཀློག་གི་ཉིན་མོ་བསུ་བའི་དཔེ་ཀློག་ལམ་སྟོན་སྒྲོན་མེ་ཞེས་པའི་མུ་འབྲེལ་འཆད་ཁྲིད་སྡེ་ཚན་འདིར་དགྱེས་གཟིགས་གནང་། བོད་ཀྱི་གཞོན་སྐྱེས་དཔེ་ཀློག་པ་ཐུབ་བསྟན་ཕུན་ཚོགས་སམ་ཁྲི་ཐོ་རི་ལགས་ཀྱི་དཔེ་ཀློག་གི་འཆད་ཁྲིད་འདི་ཡིས་ཁྱེད་ལ་དཔེ་ཀློག་གི་ལམ་ཁ་གསར་པ་ཞིག་སྟོན་ཐུབ་ངེས་ཡིན། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོ་ཤེས་བྱའི་ཟེགས་མའི་ལེ་ཚན་ནང་སླར་ཡང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། དེ་རིང་གཙོ་བོ་དཔེ་ཀློག་སྐོར་གྱི་གནད་དོན་འགའ་ཞིག་མར་གླེང་རྒྱུ་ཡིན། ད་དེ་ཡང་གཙོ་བོ་ནང་དོན་ལྔ་ལ་དབྱེར་བྱས། དེའི་ནང་ནས་ནང་དོན་ཨང་དང་པོ་དེ། དཔེ་ཀློག་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ཟེར་བྱས་བྱས་དེ་འདྲས་ཀྱི་ཁ་བྱང་ཅིག་ཡོད། དེ་སྔོན་ལ་མར་ཞུ་རྒྱུ་ཡིན། ད་གཙོ་བོ་ང་རང་ཚོས་དཔེ་ཀློག་ལ་དགའ་ཞེན་བྱེད་དང་མ་བྱེད། ད་ག་ནང་བཞིན་སོ་སོའི་མི་ཚེའི་གོམས་གཤིས་ཀྱི་ནང་ལ་དཔེ་ཀློག་གི་གོམས་གཤིས་ཟེར་ཡ་དེ་བཅུག་དང་མ་བཅུག་གཙོ་བོ་ང་རང་ཚོའི་དམིགས་ཡུལ་ལ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངས་ད་ལྟ་ཡང་སྙིང་ང་རང་ཚོས་དཔེ་ཀློག་བྱས་པ་ཡིན་ན་ག་རེ་ཡོང་གི་ཡོད་རེད། དྲི་བ་ཅིག་བསྐུལ་བའི་དབང་དུ་བཏང་བྱས། འདིའི་ལན་འཚོལ་དེ་ལ། དཔེ་ཀློག་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན། དཔེ་ཀློག་ལ་བརྟེན་ནས་ཤེས་རབ་ཡོང་གི་ཡོད་རེད་ཟེར་ཡ། དེ་འདྲས་ཅིག་མར་ཞུ་གི་ཡོད། སྤྱིར་ནས་ང་རང་ཚོས་དཔེ་ཀློག་གདམ་ག་བྱེད་པའི་སྐབས་སུ་ཨང་དང་པོ་ནི། ཁྱེད་རང་ཤེས་རབ་དགོས་མཁན་གྱི་མི་དེ་ཡིན་དང་མ་ཡིན་ཟེར། འདུག་སེ་ང་རང་ཚོས་བསམ་གཞིག་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་ན་ང་རང་ཚོ་ད་མི་གཅིག་ལ་ཆ་བཞག་པ་ཡིན་ན། མི་ཚེ་དོན་སྙིང་དང་ལྡན་པ་ཞིག་སྐྱེལ་དགོས་ཡ་དང་། མི་ཚེའི་རིན་ཐང་ལོན་དགོས་ཡ་དང་། དེ་བཞིན་དུ་མ་མཐའ་ལས་ནི་མི་ཚེ་བདེ་སྐྱིད་དང་ལྡན་པ་བྱས་བྱས་མི་སྒེར་གཅིག་ངོས་ནས་ཞུས་པ་ཡིན་ན་དོན་དག་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བས་ང་རང་ཚོ་ད་ཕ་མ་གཅིག་དང་། སྣེ་ཁྲིད་པ་ཞིག་དང་། དགེ་རྒན་ཞིག་ཡང་ན་གཙོ་བོའི་མི་ཞིག་གི་དབང་དུ་བཏང་བ་ཡིན་ན། ཨ་ནི་སོ་སོའི་ཁྱིམ་ཚང་འདི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཤེས་དཔལ་གཉིས་འཛོམས་ཀྱི་ཁྱིམ་ཚང་ཞིག་ལ་བཟོ་སྐྲུན་བྱེད་དགོས་ཡ་འདི་གནད་འགག་དང་པོ་དེ་ཆགས་བསྡད་པ་དང་། ལྷག་པར་དུ་ང་རང་ཚོ་དགེ་རྒན་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། ད་སོ་སོ་རང་ཉིད་ཀྱིས་གཙོ་བོ་མི་སྣ་གསོ་སྐྱོང་བྱེད་དགོས་རེད། སློབ་མ་གསོ་སྐྱོང་བྱེད་དགོས་རེད། དེ་འདྲས་ཡིན་དུས་ཡང་དེའི་སྟེང་ནས་རང་ཉིད་ལ་ཐབས་དང་འཇོན་ནུས་ཤེས་རབ་ཟེར་དེ་མ་ལྡན་པ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྤྱིར་ནས་ང་རང་ཚོ་རྒྱ་ཆེའི་མང་ཚོགས་རྣམ་པ་ལྷན་རྒྱས་གཙོར་གྱུར་པའི་ཚང་མ་ལོ་ཅིག་དཔེ་ཀློག་ལ་དགའ་ཞེན་མེད་པ་དང་། ད་ག་ནང་བཞིན་དཔེ་ཀློག་ཟེར་ཡ་དེ་བྱེད་པ་ལ་ཅིག་ཞེན་པ་ལོག་ཐལ་མཁན་དེ་འདྲས་གང་ཡང་མ་རེད། ཡིན་པ་ཡིན་ནའི་ང་རང་ཚོའི་འཚོ་བའི་ནང་ལ་ལྟ་སྟངས་མང་པོ་ཡོད་པའི་ནང་ལོགས་ནས། ཨ་ནི་དཔེ་ཀློག་གི་རིན་ཐང་ལ་འཛིན་པའི་ལྟ་སྟངས་འདི་ཨ་ཅིག་ཅུང་ཞན་པ་འདྲ་པོ་ཆགས་བསྡད་པ་དང་། བྱ་བ་མང་པོ་ཅིག་གི་ནང་ནས་དེ་ཉིད་འཐུས་ཤོར་དུ་སོང་བསྡད་པ་ལྟ་བུའི་དེ་འདྲས་ཀྱི་སྣང་ཚུལ་ཡོང་དུས། ང་རང་ཚོའི་སྤྱི་ཚོགས་སྤྱིར་དང་ད་ག་ནང་བཞིན་མི་སྒེར་པ་ཅིག་ལ་མཚོན་པ་ཡིན་ནའི་ལས། དཔལ་ཡོན་ལྡན་པའི་མི་ཞིག་དང་ད་ག་ནང་བཞིན་ཤེས་རབ་འཐུས་སྒོ་ཚང་བའི་མི་ཞིག་ལ་ཨ་ནི་འགྱུར་ཐུབ་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ངས་དེ་རིང་འདིར་གཙོ་བོ་ང་རང་ཚོའི་ཤེས་རབ་ཟེར་ཡ་འདི་ལ་ནུས་པ་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ཤེས་རབ་ཟེར་ཡ་འདི་ང་རང་ཚོ་ལ་དགོས་པ་ཅིག་མཁྱེན་གྱི་ཡོད་ན། དེ་ཉིད་ག་འདྲས་བྱས་བྱས་བཙལ་དགོས་ཀྱི་རེད་ལབ་སོང་ན། ང་རང་ཚོ་གཞི་ནས་དཔེ་ཀློག་ལ་འཇུག་ཐུབ་པ་ཡིན་ན་རང་ཉིད་ལ་ཤེས་རབ་ལྡན་གྱི་རེད་ཟེར། དེ་གཉིས་ཀྱི་འབྲེལ་བའི་ཐོག་ནས་མར་ཅིག་ཞུ་གི་ཡིན། གཅིག་ནས་ང་རང་ཚོ་ད་མི་གཅིག་ལ་མཚོན་པ་ཡིན་ན། སོ་སོ་རང་ཉིད་ལ་ཤེས་རབ་ཇི་ཙམ་གྱིས་ཆེ་བ་ཡོད་པ་དང་ཕུན་སུམ་ཚོགས་པ་ཡོད་པ། དེའི་ཚོད་ཀྱིས་ལས་ཀ་བྱེད་པའི་སྐབས་སུ་ཡང་ལས་ཕྱོད་ཆེན་པོ་ཆགས་བསྡད་པ། ཕ་མ་གཅིག་མའི་དབང་དུ་བཏང་པ་ཡིན་ན། ཨ་ནི་ཅིག་སོ་སོའི་བུ་ཕྲུག་ལ་སློབ་གསོ་སྤྲད་པ་ཡིན་ནའི་ལས་སློབ་གསོ་དེ་མགོ་མཇུག་ཚང་བ། གནས་སྐབས་དང་ཕུགས་གཉིས་ལ་བསམ་བློ་བཏང་ཐུབ་པ། ད་ག་ནང་བཞིན་སློབ་གསོ་དེའི་གི་གནས་སྟངས་འོག་ལ་འཚར་ལོངས་བྱུང་བའི་མི་དེ་རྗེས་སུ་སྤྱི་ཚོགས་སྒང་ལ་དངོས་སུ་འཚོ་བ་སྐྱེལ་བའི་སྐབས་སུ་ཡིན་ནའི་ལས་གཞན་དང་མི་འདྲ་བའི་འཚོ་གནས་ཀྱི་དོན་སྙིང་ལྡན་པ་ཡོང་ཡ། སྔོན་ཐོན་གྱི་སྤྱི་ཚོགས་ཀྱི་གྲལ་ལ་ཚུད་ཐུབ་ཡ། དེ་འདྲས་ཀྱི་སྣང་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་ཨང་དང་པོ་དེ་ད་ང་རང་ཚོ་དེ་འདྲས་ཅིག་དཔེར་ན་ཆ་བཞག་དཔེ་དེབ་ཟེར་ཡ་དེ་ང་རང་གིས་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ལ་ལམ་སྟོན་གནང་མཁན་གྱི་སྨན་པ་ལྟ་བུ་ཅིག་རེད། དེའི་ནང་ལོགས་དཔེ་དེབ་ནང་ལ་ཡོད་པའི་ནང་དོན་དེ་གའི་ཚང་མ་ལོ་ང་རང་ཚོ་རྨོངས་པའི་ནད་ཕོག་པའི་མི་རེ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 ་གིས་ཉིན་གཅིག་ལ་དུས་མང་པོ་བསྟེན་དགོས་ཡག་གི་སྨན་ནང་བཞིན་རེད། སྨན་དེ་ང་རང་ཚོས་དུས་ཚོད་ག་ཚོད་ཀྱི་རིང་ང་ཞིག་ཟས་པ་ཡིན་ནའི་ལས་དེའི་ཚོད་ཀྱིས་ང་རང་ཚོའི་གི་ཅིག་རྨོངས་པའི་ན་ཚ་དེ་དྲག་ཏུ་དྲག་ཏུ་དྲག་ཏུ་སོང་བྱས་ཨ་ནི་ཤེས་རབ་ཕུན་སུམ་ཚོགས་པ་དང་རྨོངས་པའི་མུན་པ་སེལ་བ་ཟེར་ཡ་དེ་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོས་ད་མདོར་བསྡུས་ན་ཨང་དང་པོ་དཔེ་དེབ་ཟེར་ཡ་དེ་ལ་ངོས་འཛིན་ཞིག་གནང་དགོས་ཀྱི་འདུག་དཔེ་དེབ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་སོང་ན། སྨན་པ་ལྟ་བུ་ཅིག་རེད། དགེ་བའི་བཤེས་གཉེན་ལྟ་བུ་ཅིག་རེད། ཡང་མིན་ན་སྣེ་ཁྲིད་མཁན་ལྟ་བུ་ཅིག་རེད། དེའི་ནང་ལོགས་ཀྱི་ནང་དོན་འདི་གའི་ཚང་མ་ལོ་ང་ཚོ་ལ་ཉེ་བར་མཁོ་བ་ཡིན་བསྡད་དུས་ནང་དོན་འདི་གའི་ང་རང་ཚོས་ཉིན་རེ་རེ་ལ་ཟ་དགོས་ཡ་གི་ལྟོ་ནང་བཞིན་གྱི་འདུ་ཤེས་བཞག་དགོས་ཀྱི་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ཨང་དང་པོ་ང་རང་ཚོས་དཔེ་དེབ་ཟེར་ཡ་དེ་ག་འདྲ་ཡིན་མིན་ངོས་འཛིན་ཅིག་གནང་། ད་དེའི་གི་ཐོག་ལ་ད་ལྟ་ཐོས་པའི་ཚོམས་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེའི་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་ཟེར་བྱས་བྱས་ད་མདོར་བསྡུས་ན། དཔེ་དེབ་ཀློག་ཡ་ཟེར་ཡ་ཐོས་པ་མང་དུ་བསྟེན་ཟེར་ཡ་དེ་མུན་པ་སེལ་བའི་སྒྲོན་མེ་ནང་བཞིན་རེད་ལ། ཨ་ནི་ནོར་ཟེར་ཡ་དེ་གི་ནང་ནས་ཤེས་རབ་ཀྱི་ནོར་ཟེར་ཡ་དེ་རྐུ་མ་གིས་རྐུ་མི་ཐུབ་པ་བཅོམ་མི་ཐུབ་པ་རང་ཉིད་ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་ཡོན་ཏན་དེ་མཉམ་དུ་འཁྱེར་ཐུབ་ཡ་དེ་ལ་ཅིག་ཉེན་ཁ་བྲལ་བ་དེ་འདྲས་ཀྱི་ནོར་གྱི་མཆོག་ཅིག་རེད་ཟེར་བྱས་བྱས་བསྟོད་བསྔགས་དེ་འདྲས་ཞིག་གནང་བཞག་ཡོད་རེད། ང་རང་ནམ་རྒྱུན་བསམ་བློ་དེ་འདྲས་ཅིག་འཁོར་གྱི་འདུག་ད་ཅིག་ང་རང་ཚོ་མིའི་རིགས། ད་ལྟའི་གི་མིའི་རིགས་ཀྱི་སྤྱི་ཚོགས་དང་གདོད་མའི་མིའི་རིགས་ཀྱི་སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ལ་འགྱུར་ལྡོག་ཧ་ཅང་ཆེན་པོ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་རང་བྱུང་ཁམས་དང་ཡུན་རིང་འཐབ་རྩོད་བྱས་པའི་འཕེལ་རིམ་དང་། ད་ག་ནང་བཞིན་མིའི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་བསམ་བློ་དང་བསམ་བློ། སློབ་གསོ་དང་སློབ་གསོ། འཚོ་བ་སྐྱེལ་སྟངས་དང་འཚོ་བ་སྐྱེལ་སྟངས་གཉིས་ཡུན་རིང་འཐབ་རྩོད་བྱས་པའི་བརྒྱུད་རིམ་གྱི་ནང་ལ་ད་སྔོན་ཐོན་གྱི་ཤེས་བྱ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པ། ལོ་ངོ་ཁྲི་ཕྲག་གི་ལོ་རྒྱུས་ལྡན་པ། དེ་འདྲས་མང་པོ་བྱུང་བསྡད་ཡོད་རེད། ད་འོ་ན་འདི་གས་ཚང་མ་ལོ་ད་ལྟའི་གི་སྤྱི་ཚོགས་དེ་སླེབས་པའི་བར་དུ་རྒྱུན་འཛིན་ཐུབ་མཁན་འདྲ་པོ་དེ་སུ་རེད་ཞུས་པ་ཡིན་ན་ཡང་ང་རང་གིས་འདུག་སེ་བལྟས་ཡོང་དུས་དཔེ་དེབ་ཟེར་ཡ་དེ་རེད་ཤག་དཔེ་དེབ་ནི་མིའི་རིགས་སྤྱི་ཚོགས་ཀྱི་ཕྱོགས་བསྡུས་ཤེས་བྱ་གསལ་བའི་མེ་ལོང་ཡིན་ལ། དཔེ་དེབ་ནི་མིའི་རིགས་ཀྱི་ཤེས་རབ་ཀྱི་འབྱུང་ཁུངས་ཀྱང་ཡིན་པས། དཔེ་ཀློག་བྱེད་པ་ནི་སྤྱི་ཚོགས་ཀྱི་ཤེས་བྱའི་ཉིང་བཅུད་ལེན་པའི་སྒོ་མོ་ཡིན་ལ། དཔེ་ཀློག་བྱེད་པ་ནི་མིའི་རིགས་ཀྱི་ཤེས་རབ་འཚོལ་སྙེག་བྱེད་པའི་བརྒྱུད་རིམ་ཞིག་ཡིན་ཞིང་། དུས་དང་བསྐལ་པའི་བར་ཐག་ཆོད་པའི་མིའི་རིགས་ཀྱི་བློ་གྲོས་ཉམས་ལེན་བྱེད་པའི་ཐབས་ཤེས་མཆོག་ཏུ་གྱུར་པ་དེའང་ཡིན། ང་རང་ཚོའི་ཨང་དང་པོ་དེ་དཔེ་ཀློག་ཟེར་ཡ་དེ་ལ་ཅིག་སོ་སོའི་ངོས་ནས་ནུས་པ་ཅིག་བཏོན་ཐུབ་པ་ཡིན་ན་ཁྱེད་རང་གིས་འདས་པའི་དུས་ཚོད་ཀྱི་ཤེས་བྱ་དེ་གའི་སྔོག་འདོན་བྱེད་དགོས་ཀྱི་ཡོད་ནི་རེད། དཔེ་ཀློག་ལ་བརྟེན་ནས་བཙལ་འཚོལ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན་འདས་པའི་དུས་ཀྱི་ད་ཅིག་ཤེས་བྱའི་རིགས་རྣམ་གྲངས་ག་འདྲས་ཅིག་ཡིན་པ་ཡིན་ནའི་ལས། ལོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་ཤེས་བྱའི་རྣམ་གྲངས་མང་པོ་ཅིག་དེ་དཔེ་དེབ་ཀྱིས་རྒྱུན་འཛིན་བྱས་ཡོད་རེད། བྱས་ཙང་དེ་ཡིན་དུས་དཔེ་ཀློག་ལ་བརྟེན་བྱས་ང་ཚོས་འདས་པའི་ཤེས་བྱའི་རིགས་ལོ་རྒྱུས་ཀྱི་རིགས་དེ་གས་ཚང་མ་ལོ་ཤེས་རྟོགས་བྱེད་ཐུབ་ཀྱི་རེད། གཅིག་དེ་རེད། གཉིས་པ་དེ་ཆ་བཞག་པ་ཡིན་ན་ཡང་ཅིག་ང་རང་ཚོའི་དུས་ཚོད་ཀྱི་བསྐལ་པ། ཡུལ་གྱི་བསྐལ་པ། ད་ཅིག་སོ་སོ་ཡུལ་འགའ་ཤས་ལ་འགྲོ་མ་ཐུབ་པ། ཅིག་དུས་ཚོད་མང་པོ་ཕྱིན་ཚར་དུས་དུས་ཚོད་བསྐྱར་ལོག་མེད་པའི་དཀའ་ངལ་འཕྲད་ཡོང་དུས་ཡང་ང་རང་ཚོས་དཔེ་ཀློག་གི་ཐབས་ཤེས་ལ་བརྟེན་བྱས་དུས་དང་ཡུལ་གྱིས་བསྐལ་པའི་གནད་དོན་མང་པོ་ཅིག་ཀྱང་ང་རང་ཚོས་དེ་མ་ཉིད་དུ་ཤེས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ང་རང་ཚོས་དཔེ་ཀློག་ཟེར་ཡ་དེའི་ནང་ལོགས་ནས་ཨང་དང་པོ་དཔེ་དེབ་ཀྱི་ངོས་འཛིན་ཟེར་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་གནང་པ་ཡིན་ན་ད་ངས་དཔེ་དེབ་ཅིག་ལྟ་ཨ་བསམ་བསམ་གྱི་ད་སེམས་ཀྱི་ངར་ཤུགས་ཟེར་དགོས་རེད་པས། དེ་ལམ་སང་ཡར་སྟོན་ཐུབ་ཡ་ཅིག་ཆགས་ཀྱི་འདུག་ད་ཕྱོགས་གཞན་ཞིག་ནས་ཅིག་ཞུས་པ་ཡིན་ན་ང་རང་གི་ནམ་རྒྱུན་ཡང་བསམ་བློ་བཏང་སྟངས་ཅིག་ལ་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ང་རང་གི་བསམ་བློའི་ནང་ལོགས་ལ་དཔེ་ཀློག་ཟེར་ཡ་དེ་བྱེད་པའི་སྐབས་སུ་ད་སོ་སོའི་ལྟ་བྱེད་ཀྱི་དཔེ་དེབ་ཅིག་ཡོད་རེད། དཔེ་དེབ་དེ་ཉིད་ནི་རྩོམ་པ་པོ་འདིས་མི་ཚེའི་ཉམས་མྱོང་བསགས་པ། རྩོམ་པ་པོ་འདིས་སྔ་བསམ་ཕྱི་བསམ་མང་པོ་བཏང་པ། རྩོམ་པ་པོ་འདིས་ཀྱིས་ཅིག་ཐོས་པ་མང་དུ་དེ་བསམ་གཞིག་མང་དུ་བྱས། ཅིག་དཀའ་སྡུག་མང་པོའི་ཁྲོད་ནས་ཨ་ནི་ཅིག་བྲོ་བ་ལྡན་པའི་གི་ཤེས་བྱ་རེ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 ་ཡ་ཅིག་སོ་སོ་ལ་རྙེད་པ་དང་དེ་འདྲས་ཀྱི་ཅིག་གྲུབ་འབྲས་འདྲ་པོ་ཞིག་ཐོན་ཡོང་དུས་དེ་ཉིད་རང་གི་བརྩམས་བྱའི་དཔེ་དེབ་ཀྱི་ནང་ལོགས་ལ་མར་བཅུག་བྱས། ད་མདོར་བསྡུས་ན་རྒྱ་ཆེའི་དཔེ་ཀློག་ལ་མོས་པ་དང་འཛད་སྤྱོད་པ་རྣམ་པ་ལྷན་རྒྱས་ལ་མར་འདུག་སེ་ཁོ་རང་གིས་མཉམ་སྤྱོད་ཞུ་དགོས་པ་རེད། དེ་ཡིན་བསྡད་དུས་དཔེ་དེབ་ཟེར་ཡ་དེ་གཅིག་ག་རེ་བྱེད་དགོས་པ་རེད་ཞུས་པ་ཡིན་ན་མཁས་པའི་ཤེས་རབ་ཀྱི་གོང་བུ་བྱེད་དགོས་པ་རེད། མཁས་པའི་ཤེས་རབ་ཡི་གེའི་གཟུགས་སུ་ཤར་བ་དེ་ག་རེ་རེད་ཞུས་པ་ཡིན་ན་དཔེ་དེབ་ཟེར་ཡ་དེ་རེད། འཛམ་གླིང་གི་ཤེས་བྱ་ཕྱོགས་བསྡུས་ཀྱི་ཡི་གེའི་གཟུགས་ལ་གྲུབ་བསྡད་པའི་གོང་བུ་དེ་ག་རེ་རེད་ལབ་སོང་ན་ཡང་དཔེ་དེབ་ཟེར་དེ་བྱེད་དགོས་པ་རེད། དེ་འདྲ་ཡིན་བསྡད་དུས་ད་ང་རང་ཚོས་དཔེ་ཀློག་ལ་བརྟེན་བྱས་མདོར་བསྡུས་ན། ཡི་གེའི་གཟུགས་སུ་གྲུབ་པའི་ཤེས་བྱ་དེ་གའི་ཚང་མ་ལོ་སྔོག་འདོན་ཐུབ་པ་དང་ཤེས་རྟོགས་ཐུབ་པ་ཆགས་ཀྱི་ཡོད་དུས་དེ་ཡང་ཅིག་ང་རང་ཚོ་ལ་དགོས་མཁོ་ཆེན་པོ་ཞེ་པོ་ཅིག་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་ང་ཚོས་ཤེས་བྱ་མང་པོ་ལ་ཅིག་ཤེས་རྟོགས་བྱེད་ཐུབ་པའི་དེ་འདྲས་ཀྱི་ནུས་པ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོས་སློབ་མ་ཅིག་ཡིན་པའི་དབང་དུ་བཏང་ནའི་ལས་ང་ཚོས་དཔེ་ཀློག་བྱས་པ་ཡིན་ན་གཙོ་བོ་དེའི་ནང་ལོགས་ནས་ག་རེ་འཚོལ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་ཤེས་རབ་འཚོལ་དགོས་ཀྱི་ཡོད་རེད། ད་ཡང་ཅིག་ང་རང་ཚོས་ཅིག་སྤྱི་ཚོགས་ཀྱི་ལས་རིགས་ག་གེ་མོ་ཞིག་ལ་ཞུགས་པའི་མི་ཞིག་ཡིན་པའི་དབང་དུ་བཏང་ནའི་ལས་དཔེ་ཀློག་ཁྲོད་ནས་ག་རེ་འཚོལ་དགོས་ཀྱི་ཡོད་རེད་ལབ་སོང་ན་ཤེས་རབ་འཚོལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་ཨང་དང་པོ་དེ་ཤེས་རབ་ཟེར་ཏེ་སོ་སོས་དཔེ་ཀློག་ལ་བརྟེན་བྱས་འཚོལ་དགོས་ཀྱི་ཡོད་དུས་ཡང་སྙིང་ཤེས་རབ་དེ་གི་ནུས་པ་དང་ཤེས་རབ་དེ་ལ་ལྡན་པའི་ཁྱད་ཆོས་འདྲ་པོ་ག་རེ་ག་རེ་འདུག་འདི་ང་རང་ཚོས་མཁྱེན་དགོས་ཡ་ངས་སྔོན་དུ་མར་ཞུ་གི་ཡིན། དང་པོ་དེ་ག་རེ་ལབ་སོང་ན་ཨ་ནི་ང་རང་ཚོས་དཔེ་ཀློག་བྱས་མ་བྱས་ཟེར་ཡ་དེ་དང་སོ་སོ་རང་ཉིད་ལ་ཤེས་རབ་དགོས་པའི་དུས་ཚོད་དེ་ཏག་ཏག་འཁེལ་ཡོད་མ་ཡོད་དེ་གཉིས་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ང་རང་ཚོས་ད་ལྟ་དཔེ་ཀློག་བྱེད་དགོས་འདུག་གས་ཟེར་དྲི་བ་བསྐུལ་བ་ལས་ཁྱེད་རང་ལ་ཤེས་རབ་ཀྱི་ཚད་གཞི་ག་ཚད་སླེབས་འདུག་ཟེར་བ། དཔེར་ན་ཁྱེད་རང་གིས་སྐད་ཡིག་ཅིག་སྦྱངས་པའི་དབང་དུ་བཏང་ན་སྐད་ཡིག་དེ་ལ་ནུས་པ་ཐོན་པའི་ཤེས་རབ་ཀྱི་རྩལ་དེ་ག་ཚད་ག་ཚད་སླེབས་འདུག་ཡང་མིན་ན་ཁྱེད་རང་གིས་ཆེད་ལས་ཅིག་སྦྱངས་པའི་དབང་དུ་བཏང་པ་ཡིན་ན་འདི་ལ་ཆེད་དུ་བཀོལ་དགོས་པའི་ཤེས་རབ་དེ་ཁྱེད་རང་ལ་ག་ཚད་སླེབས་འདུག་མདོར་ན་ཁྱེད་རང་ད་ལྟ་ཤེས་རབ་ཕུན་སུམ་ཚོགས་པ་ཤེས་རབ་ཀྱིས་ཕོངས་པ་མེད་པ་ཤེས་རབ་ད་མདོར་བསྡུས་ན་མ་ཚང་བ་མེད་པ་ཕྱུག་པ་ཅིག་ཁྱེད་རང་འགྱུར་ཐུབ་འདུག་ཆགས་ཐུབ་འདུག་ཆགས་མི་འདུག་སོ་སོས་སོ་སོ་ལ་དྲི་བ་བསྐུལ་ཟེར་བ། གལ་སྲིད་ཁྱེད་རང་གིས་ད་ལྟ་ཤེས་རབ་དབུལ་བའི་མི་ཞིག་ཡིན་ན། ད་ཤེས་རབ་མ་འདང་བའི་མི་ཞིག་ཡིན་པ་ཡིན་ན་ངེས་པར་དུ་ཁྱེད་རང་གིས་དེ་རིང་ནས་བཟུང་བྱས་ཤེས་རབ་གང་ནས་ཡོང་སའི་གི་མཛོད་ཁང་འདྲ་པོ་དེ་དཔེ་དེབ་ཆགས་ཀྱི་ཡོད་དུས་ཙམ་པ་ངེས་པར་དུ་ཁྱེད་རང་གིས་དཔེ་ཀློག་ལ་གཞོལ་དགོས་ཀྱི་རེད་ཟེར་བྱས་ཨང་དང་པོ་དེ། དཔེ་ཀློག་ལ་ད་འཇུག་པའི་དུས་ཚོད་འདྲ་པོ་དེ་དེ་འདྲས་ཅིག་རེད། དེ་ཡིན་དུས་ད་ང་རང་ཚོས་དཔེ་ཀློག་བྱེད་དགོས་པའི་དུས་ཚོད་དེ་ག་དུས་རེད་ལབ་སོང་ན་ཁྱེད་རང་ལ་ཤེས་རབ་ཉུང་དྲགས་དུས། ཁྱེད་རང་གི་ཤེས་རབ་ཀྱི་དབུལ་པོ་ཆགས་དུས། ཁྱེད་རང་ཤེས་རབ་ཀྱི་ཕྱུག་པོ་མིན་དུས་འོ་དེའི་སྐབས་སུ་ང་རང་ཚོས་ངེས་པར་དུ་དཔེ་ཀློག་ལ་འཇུག་ཐུབ་པ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། དེ་ཨང་དང་པོ་དེ་བྱས། གཉིས་པ་དེ་ག་རེ་རེད་ལབ་སོང་ན། ང་རང་ཚོ་སློབ་མ་གཅིག་གི་ངོས་ནས་མཚོན་པ་ཡིན་ན་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་སྐབས་རེད། སློབ་གྲྭ་འགྲིམ་བཞིན་པའི་སྐབས་སུ་གཙོ་བོ་ང་རང་ཚོ་ལ་གཅིག་ནས་འགན་འཁྲི་དང་། ཁྱིམ་ཚང་གི་གནོན་ཤུགས་དང་། སྤྱི་ཚོགས་ངོས་ལ་ཆ་བཞག་ནས་ལས་ཀ་དངོས་ལ་མར་བབས་མེད་དུས་ཙམ་པ་འོ་ན་ང་ཚོས་སྐབས་སུ་བབས་པ་དེ་ག་རེ་བྱེད་དགོས་རེད་ལབ་ཡོང་དུས་ཡང་ང་ཚོ་ལོ་ཆུང་ཆུང་ཆགས་དགོས་རེད། ལོ་གཞོན་པའི་སྐབས་སུ་ངེས་པར་དུ་ཁྱེད་རང་གིས་བློ་རྩེ་གཅིག་སྒྲིམ་བྱས་བྱས་དཔེ་ཀློག་ལ་འཇུག་དགོས་རེད། བློ་རྩེ་གཅིག་སྒྲིམ་བྱས་བྱས་དཔེ་ཀློག་ལ་འཇུག་པའི་སྐབས་སུ་ང་ཚོས་ཡང་སྙིང་རྡོག་རྡོག་ག་རེ་རག་དགོས་ཀྱི་རེད་ལབ་དུས་ཡང་ཤེས་རབ་བཙལ་དགོས་ཀྱི་རེད། ལོ་ཆུང་བའི་དུས་སུ་ང་ཚོས་ཤེས་རབ་ཅིག་བཙལ་ཐུབ་པ་ཡིན་ན་ཁྱེད་རང་གཅིག་ནས་ལོ་ཆུང་ཆུང་རེད། གཉིས་པ་དེ་རིག་པ་གསལ་པོ་ཡོད་རེད། དེའི་སྐབས་སུ་ཁྱེད་རང་ལ་དུས་ཚོད་ཅིག་གཞན་དག་ལ་གྱར་འགྲོ་ཡ་དེ་འདྲས་ཀྱི་དཀའ་ངལ་གང་ཡང་ཡོད་མ་རེད། འཚོ་བའི་འགན་འཁྲི་ཡོད་མ་རེད། དེ་ཡིན་བསྡད་དུས་ང་ཚོས་ངེས་པར་དུ་བྱེད་དགོས་ཡ་ལས་ཀ་དེ་ག་རེ་རེད་ལབ་སོང་ན་ཡང་ཁྱེད་རང་གིས་དཔེ་ཀློག་ལ་འཇུག་བྱས་ཤེས་རབ་འཚོལ་ཡ་དེ། མ་མཐའ་ས་ལས་ཁྱེད་རང་གིས་སློབ་ཚན་ཆུ་ཚོད་གཅིག་ཉན་པའི་དབང་དུ་བཏང་པ་ཡིན་ན་སློབ་ཚན་འདིའི་ནང་ལོགས་ནས་རང་ཉིད་ཀྱི་བསམ་བློ་ཡར་རྒྱས་ག་ཚད་འགྲོ་གི་འདུག་ཤེས་རབ་འཕེལ་རྒྱས་ག་ཚད་འགྲོ་གི་འདུག་སྔར་མེད་པའི་ཤེས་རབ་ག་ཚད་ཐོབ་འདུག་གསར་གཏོད་ཀྱི་ཤེས་རབ་ག་འདྲས་རྙེད་ཀྱི་འདུག་ད་ག་ནང་བཞིན་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་པའི་ཤེས་རབ་ག་ཚད་ལྡན་གྱི་འདུག་དེ་འདྲས་ཀྱི་ཐོག་ནས་སོ་སོས་སོ་སོ་ལ་སྡོམ་རྩིས་བཀོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཡང་འདི་ང་རང་གིས་དེ་དམིགས་ཀྱིས་ཞུས་བྱས་ཅིག་ང་རང་ཚོ་སློབ་མ་རྣམ་པ་ལ་ངེས་པར་དུ་རྣམ་པ་ལྷན་རྒྱས་ཀྱིས་དཔེ་དེབ་ཀྱི་དབུས་ནས་ཤེས་རབ་བཙལ་ཐུབ་པ་གནང་དགོས་རེད། འདི་གཅིག་བྱས། ཤེས་རབ་ནི་དཔེ་ཀློག་ལ་བརྟེན་ནས་འཚོལ་དགོས་པས་རང་ཉིད་ལ་ཤེས་རབ་མ་འདང་བའམ་ཤེས་རབ་ཀྱིས་དབུལ་བའི་དུས་སྐབས་སུ་དཔེ་ཀློག་བྱེད་དགོས། དཔེ་དེབ་ཀྱི་ནང་ན་གནའ་དེང་གི་མཁས་པའི་ཤེས་རབ་གཏེར་དུ་བསྣམས་ཡོད་ལ། བློ་གྲོས་བཅུད་དུ་གཏམས་ཡོད་པས་མཁས་པའི་ཤེས་རབ་དང་བློ་གྲོས་འཚོལ་འདོད་ན་དཔེ་ཀློག་བྱེད་དགོས། ད་དེ་ནས་ངས་གསུམ་པ་འདི་ལ་དེ་འདྲས་ཅིག་ཡོད། སྔར་ནས་ད་བར་གྱི་ཅིག་མཁས་པ་ག་འདྲས་ཅིག་བྱོན་པ་ཡིན་ནའི་ལས་འདི་གས་ཀྱི་ཤེས་རབ་ཚང་མ་ལོ་ཡང་ང་རང་ཚོས་དཔེ་ཆས་འཛིན་བསྡད་ཡོད་རེད། དཔེར་ན་ང་རང་ཉེ་ཆར་རང་འདུག་སེ་སོ་སོ་ལ་ཚོར་བ་ཤུགས་དྲག་པོ་ཞེ་པོ་བྱུང་། གཅིག་ནས་ད་ལྟ་ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན་གྱིས་བརྩམས་གནང་པའི་ས་སྐྱ་ལེགས་བཤད་དང་། ཅིག་ལེགས་བཤད་འཕྲུལ་གྱི་དྲ་བ་དང་། ད་ག་ནང་བཞིན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བརྩམས་པའི་གཏམ་རྒྱུད་གསེར་གྱི་ཐང་མ་དེ་ཚོ་མར་མཇལ་ཡོང་དུས་ཙམ་པ་དངོས་གནས་ཅིག་དཔེ་དེབ་ཟེར་ཡ་དེ་ལ་ཅིག་གཞན་དང་མི་འདྲ་བའི་ཁྱད་ཆོས་དང་གཞན་དང་མི་འདྲ་བའི་དགེ་མཚན་ནུས་པ་ཡོད་ཐག་ཆོད་རེད་ཤག་དཔེར་ན་གཏམ་རྒྱུད་གསེར་གྱི་ཐང་མ་འདྲ་པོ་རེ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 ་མར་མཇལ་ཡོང་དུས་ཙམ་པ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེའི་ཚེ་དེའི་དུས་ན་སྐུ་ལས་ག་ཚད་བསྐྱོན་པ་རེད་པ། དེའི་ཚེ་དེའི་དུས་ན་ཅིག་གནས་ལུགས་ཅིག་རྙེད་ཡག་གི་དོན་དུ་ཡུལ་ག་ཚད་བསྐོར་བ། དེའི་ཚེ་དེའི་དུས་ན་ཡང་ཁོ་རང་ཅིག་གནས་ལུགས་ཅིག་གསལ་པོ་ཆགས་ཡག་ཆེད་དུ་སྐད་ཡིག་ག་ཚད་ལ་སྦྱངས་པ་བྱས་པ། དེའི་ཚེ་དུས་དེ་ན་ཡང་ཁོ་རང་གིས་གནད་དོན་ཅིག་ར་སྤྲོད་དང་གསལ་བཤད་བྱ་ཡག་གི་ཕྱིར་དུ་གཞུང་ལུགས་ག་ཚད་སྦྱངས་པ། དེ་གས་ཚང་མ་ལོ་ཁོང་གི་དཔེ་དེབ་ཅིག་གི་ནང་ལོགས་ནས་འདུག་གསལ་ཡོང་གི་འདུག་ག་བྱས་ཙང་ང་རང་ཚོས་དཔེ་དེབ་ཅིག་མར་ལྟ་ཐུབ་པ་ཡིན་ན་དེའི་ནང་ལོགས་ནས་ཤེས་རབ་ཕྱོགས་གཅིག་རྙེད་པ་གཅིག་པུ་མ་རེད། ཕྱོགས་མང་པོའི་ཤེས་རབ་རྙེད་ཡོང་གི་རེད། རྩོམ་པ་པོ་ཁོ་རང་གིས་དཔེ་དེབ་དེ་བརྩམས་པའི་སྐབས་སུ་ཁོ་རང་ལ་མ་རྙེད་པའི་ཤེས་རབ་ཅིག་ང་རང་ཚོ་དཔེ་དེབ་ལྟ་བའི་སྐབས་སུ། ད་མདོར་བསྡུས་ན་ཀློག་པ་པོ་ལ་ཤེས་རབ་དེ་རྙེད་ཀྱི་ཡོད་རེད། འདི་ག་རེ་རེད་ལབ་སོང་ན་ད་ང་རང་ཚོ་ལ་དགོས་རྒྱུ་གི་གནད་དོན་ཨ་ཏི་ཡང་ཏིག་ཟེར་ན་མི་འདུག་རྩེ་གྲ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་ངེས་པར་དུ་ད་མདོར་བསྡུས་ན་དཔེ་ཀློག་ཟེར་ཡ་དེ་ལ་འཇུག་དགོས་ཡ་གནད་འགག་གཙོ་བོ་དེ་འདྲས་ཅིག་གི་ཆ་ནས་རེད། ཁྱེད་རང་གིས་ལས་དོན་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ཆ་བཞག་ནའི་ལས་ཤེས་རབ་ཡོད་པའི་མི་ཅིག་དང་ཤེས་རབ་མེད་པའི་མི་ཅིག་གིས་ལས་དོན་ཆེན་པོ་དེ་སྒྲུབ་པ་དེ་ལ་དཔེ་ད་སྒྲུབ་ཡག་གི་དུས་ཚོད་དེ་མགྱོགས་ལོས་ཀྱི་ཁྱད་པར་ཡོད་རེད། ལས་སླ་བ་གཅིག་དང་དཀའ་མོ་གཅིག་གི་ཐོག་ནས་སྒྲུབ་ཐུབ་མ་ཐུབ་ཀྱི་ཡང་མདོར་བསྡུས་ན་དཀའ་དང་སླ་བའི་ཁྱད་པར་དེའང་ཤེས་རབ་ཡོད་མེད་ཀྱི་ཐོག་ནས་ཐུག་འགྲོ་གི་ཡོད་རེད། ཡང་ལས་ཀ་དེ་སྒྲུབ་ཚར་དུས་སྤུས་ཚད་ལྡན་དང་མ་ལྡན་ཟེར་ཡ་དེའང་ཤེས་རབ་ཡོད་མེད་ཀྱི་ཆ་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བྱས། ད་མདོར་བསྡུས་ན་ཤེས་རབ་ལ་བསྔགས་བརྗོད་ཆེན་པོ་དེ་འདྲས་ཤིག་གནང་གི་ཡོད་རེད་བ། དེ་བས་ཀྱང་ད་མདོར་བསྡུས་ན་ང་རང་ཚོ་དེ་རེད། ང་ཚོའི་བུ་ཕྲུག་སློབ་གྲྭར་འགྲོ་དགོས་པའི་དགོས་དོན་གཙོ་བོ་ག་རེ་ལབ་སོང་ན་དཔེ་དེབ་ཡག་པོ་ཞིག་ཀློག་ཐུབ་ཡག་གི་ཆེད་དུ་ཡིན། མཁས་པས་ལེགས་བཤད་རྩོམ་ཡག་དེ་ཡང་ག་རེའི་ཆེད་དུ་ཡིན་ལབ་སོང་ན་མང་ཚོགས་དེ་གའི་ཚང་མ་ལོ་དཔེ་ཀློག་ལ་སྐུལ་ཡག་གི་ཆེད་དུ་ཡིན། སློབ་མས་དཔེ་དེབ་ཡག་པོ་ཀློག་པ་དང་མང་ཚོགས་ཀྱིས་དཔེ་དེབ་ཡག་པོ་ཀློག་ཡག་གི་གོམས་གཤིས་ཆགས་སོང་ན་ཡང་སྙིང་ག་རེ་ཡོང་གི་ཡོད་རེད་ལབ་སོང་ན་མང་ཚོགས་དང་སློབ་མ་ལ་ཤེས་རབ་རྙེད་ཐུབ་ཀྱི་རེད། ཤེས་རབ་རྙེད་ཐུབ་ན་གྲུབ་འབྲས་ར་བ་དེ་ག་རེ་ཡོད་རེད་ལབ་སོང་ན་སྤྱི་ཚོགས་འདི་དཔལ་ཡོན་ལྡན་པ་ཆགས་ཐུབ་ཀྱི་རེད། འཚར་ལོངས་ཡོང་བཞིན་པའི་སློབ་མ་དེ་གའི་ཚང་མ་ལོ་མ་འོངས་པ་ན་སྤྱི་ཚོགས་ལ་འགན་འཁྱེར་མཁན་གྱི་མི་གཅིག་དང་སློབ་མ་ཁོ་རང་ཁོ་རང་གི་རང་ཉིད་ཀྱི་མི་ཚེ་ལ་འཛིན་པའི་རིན་ཐང་གི་ལྟ་སྟངས་དེ་གཞན་དང་མི་འདྲ་བ་ཅིག་ཆགས་ཀྱི་རེད་ལ། མདོར་བསྡུ་ན་ང་རང་ཚོ་ནམ་རྒྱུན་རེ་བ་གནང་བ་ནང་བཞིན་བྱས་རྗེས་མི་ཚད་དང་ལྡན་པ་མི་ཡ་རབས་ལྡན་པ་ཟེར་ཡ་དེ་100%ཐམ་པ་ཆགས་ཐུབ་ཀྱི་ཡོད་རེད་ཟེར་བྱས་རྗེས་ཡང་ཤེས་རབ་ལ་བསྔགས་བརྗོད་དེ་འདྲས་ཅིག་གནང་བཞག་ཡོད་རེད། ད་ང་རང་ཚོ་ཤེས་རབ་ཟེར་ཡ་དེ་ལ་རྩ་ཆེན་པོ་བརྩི་ཐུབ་པ་དང་ཤེས་རབ་ཟེར་ཡ་དེ་ད་ང་མེད་ན་ཐབས་ཤེས་མི་འདུག་བསམ་པའི་གི་ཐུགས་བསམ་འདི་ག་དུས་འཁོར་ཐུབ་པ་ཡིན་ནའི་ལས། གཞི་ནས་ང་རང་ཚོ་ད་དཔེ་ཀློག་ཟེར་ཡ་དེ་ལ་དགའ་ཞེན་སླེབས་ཀྱི་རེད། འོ་དེ་འདྲས་ཅིག་རེད། དཔེར་ན་ང་རང་ཚོས་ལྟོ་ཟེར་ཡ་དེ་ལ་དགའ་ཞེན་བྱས་དང་མ་བྱས་ཟེར་ཡ་དེ་གྲོད་ཁོག་ལྟོགས་མ་ལྟོགས་དང་འབྲེལ་བ་ཆེན་པོ་ཡོད་རེད། གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་མྱོང་འདོད་མེད་པ་བྱས། ལྟོ་ཟས་པ་ཡིན་ན་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་ན་ད་གཞི་ནས་མི་གིས་ལྟོ་ལ་དོན་གཉེར་བྱེད་ཀྱི་རེད། དགའ་ཞེན་བྱེད་ཀྱི་རེད། ལྟོའི་དོན་དག་ལ་དཀའ་ལས་རྒྱབ་ཀྱི་རེད། དེ་ནང་བཞིན་ང་རང་ཚོ་བློ་དང་ལྡན་པ་རིག་པ་དང་ལྡན་པ་མི་ཚེ་དོན་དང་ལྡན་པ་སྐྱེལ་འདོད་པའི་སྐྱེ་བོ་ཞིག་ཡིན་ཕྱིན་ཆད་ཁྱེད་རང་གིས་དཔེ་དེབ་མ་ཀློག་ནའི་འགྲིག་གི་རེད། ཡིན་པ་ཡིན་ནའི་ཁྱེད་རང་ལ་ཤེས་རབ་དགོས་དང་དགོས་མི་འདུག་ཤེས་རབ་དགོས་ཀྱི་ཡོད་པ་ཡིན་ན་ཤེས་རབ་འདི་བྱུང་སའི་གི་ཐབས་ཤེས་ཡག་ཤོས་དེ་དཔེ་ཀློག་ཟེར་ཡ་དེ་རེད། དཔེར་ན་ཆ་བཞག་ཁྱེད་རང་ལ་དུས་ཚོད་མེད་པ་ཡིན་ན་ད་ལོགས་ཀ་རེད། ཁྱེད་རང་གི་དུས་ཚོད་གཅོག་ཕྱིན་ཆད་དཔེ་དེབ་ཟེར་ཡ་དེ་དུས་ཚོད་ང་རག་གི་མི་འདུག་ང་ཁྱེད་རང་ལ་ངའི་ནང་དོན་དེ་གའི་བསྟན་འདོད་མི་འདུག་ཟེར་ནམ་ཡང་ལབ་གི་མ་རེད། ཁྱེད་རང་ཐོ་རངས་དུས་ཚོད་ཡོད་པ་ཡིན་ན་ཐོ་རངས་དཔེ་ཀློག་བྱས་ན་འགྲིག་གི་རེད། མཚན་གུང་ལ་དུས་ཚོད་ཡོད་པ་ཡིན་ན་མཚན་གུང་ལ་དཔེ་ཀློག་བྱས་ན་འགྲིག་གི་རེད། ཉིན་མོའི་གུང་ལ་དུས་ཚོད་ཡོད་པ་ཡིན་ན་ཉིན་མོའི་གུང་ལ་དཔེ་ཀློག་བྱས་ན་འགྲིག་གི་རེད། བྱས་ཙང་དཔེ་དེབ་ཟེར་ཡ་དེ་ང་ཁོམ་གི་མི་འདུག་ང་ལ་དུས་ཚོད་མེད། རང་སྐྱོ་པོ་རེད། ང་ཡ་བྱེད་ཀྱི་མིན་ཟེར་ཡ་གི་བཀའ་མོལ་གསུང་མཁན་མེད་པའི་དགེ་བའི་བཤེས་གཉེན་མཆོག་ཏུ་གྱུར་པ་དེ་དཔེ་དེབ་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་ངེས་པར་དུ་ད་དེ་རིང་ནས་བཟུང་བྱས་དཔེ་ཀློག་གི་ལམ་ཁ་བདམས་ཟེར་ཡ་དེ་ཤེས་རབ་ཀྱི་གཏེར་མཛོད་ཅིག་བདམས་པ་དང་གཅིག་པ་ཆགས་བསྡད་པ། ང་རང་ཚོས་དཔེ་ཀློག་བདམས་ཟེར་ཡ་དེ་མཁས་པ་རེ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 ་གི་མདུན་ལ་ལོ་དང་ཟླ་བ་བྱས་བྱས་སོ་སོ་དེ་སློབ་སྦྱོང་བྱས་བྱས་བསྡད་པའི་ལམ་ཁ་བདམས་པ་དང་གཅིག་པ་ཆགས་བསྡད་པ། མཁས་པ་རེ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 ་གི་མི་ཚེ་ཁོ་རང་ལ་གསང་བསྡད་པའི་ཤེས་རབ་ཀྱི་གཏེར་ཁ་ཅིག་ཡིན་པ་ཡིན་ནའི་ལས་མཁས་པ་དེ་དང་དེ་བརྩམས་ཆོས་ཀྱི་ཐོག་ནས་ང་ཚོས་ཀློག་པ་པོས་ཀྱི་ཚུར་མྱོང་ཐུབ་པ་ཤེས་ཐུབ་པ་རྟོགས་ཐུབ་པ་འོ་དེ་འདྲས་ཅིག་ཡོང་བསྡད་དགོས་པ་རེད། དེ་ཡིན་པ་ཡིན་ན་ག་རེ་གི་ད་མདོར་བསྡུས་ན་ནུས་པ་ཆགས་དགོས་པ་རེད་ལབ་སོང་ན། དཔེ་ཀློག་གི་ནུས་པ་ཆགས་དགོས་པ་རེད། དེ་འདྲས་ཡིན་དུས་ད་ང་རང་ཚོས་ཁ་བྱང་དེ་ལ་ཡང་བསྐྱར་ཅིག་ཐུགས་བསམ་བཞེས་བྱས། དཔེ་ཀློག་ཟེར་ཡ་འདི་ཡང་སྙིང་ཤེས་རབ་ཀྱི་འབྱུང་ཁུངས་ཅིག་རེད་འདུག་རེད་མི་འདུག་ཟེར་བ་འོ་འདུག་སེ་བྱས་བྱས་དབྱེ་ཞིབ་གནང་ན་གཞི་ནས་ང་རང་ཚོ་ད་དཔེ་ཀློག་དེ་ལ་གདམ་གི་རེད། འོ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ངས་དེ་རིང་འདི་གཙོ་བོ་དེ་ཤེས་རབ་ལ་བསྔགས་པ་དེ་གས་བྱས་བྱས་གཙོ་བོ་ང་རང་ཚོ་ག་རེ་གདམ་དགོས་ཀྱི་རེད་ལབ་སོང་ན་ཨ་ནི། ཤེས་རབ་གང་ནས་བཙལ་ཡ་གི་དཔེ་ཀློག་ཟེར་ཡ་དེ་ང་ཚོས་འགོ་བཙུགས་ཐུབ་པ་བྱས་པ་འགའ་ཞིག་ལ་མཇུག་འཁྱོལ་ཐུབ་ཡ་གི་ད་ཅིག་མགོ་མཇུག་ཡོད་པའི་བྱ་བ་ཅིག་ལ་འགྱུར་ཐུབ་ཡ་འོ་དེ་འདྲས་ཅིག་གི་ཕྱིར་དུ་ངས་གཙོ་བོ་དེ་ཤེས་རབ་མ་ཞུ་གི་ཡོད། ཕྱོགས་དེ་འདྲས་ཅིག་བྱས། འོ་དེ་འདྲས་ཡིན་པ་སོང་ཙང་ངས་ད་ལྟ་དཔེ་ཀློག་ཟེར་ཡ་དེ་ཤེས་རབ་ཀྱི་འབྱུང་ཁུངས་ཡིན་ཞེས་པ་དེ་དང་འབྲེལ་བྱས་གཙོ་བོ་ང་རང་ཚོས་ཤེས་རབ་ཀྱི་རིན་ཐང་རྟོགས་པ་བྱས། ཤེས་རབ་ཀྱིས་སོ་སོའི་མི་ཚེ་གི་ལྟ་སྟངས་འགྱུར་བ་བཏང་ཡ་དང་ཤེས་རབ་ཀྱིས་མི་ཚེ་ལམ་འགྲོ་ལ་ཕན་ག་ཚོད་ཐོགས་ཀྱི་ཡོད་མེད་དེ་མཁྱེན་པ་ཡིན་ན་དེའི་སྟེང་ནས་ཨ་ནི་དཔེ་ཀློག་ལ་འཇུག་པ་ཡིན་ན་མགོ་ཡོད་པ་འགའ་ཞིག་ལ་མཇུག་འཁྱོངས་པ་བྱས། དེའི་ནང་ལོགས་ལ་དཔེ་ཀློག་ལ་འཇུག་པའི་གི་སྙིང་སྟོབས་དང་ད་ག་ནང་བཞིན་ངར་ཤུགས་དེ་རྒྱུན་འཁྱོངས་པ་བྱུང་གི་རེད་བསམ་བྱས་དེའི་གི་ཐོག་ནས་མར་ཞུས་པ་ཡིན། ཐུགས་རྗེ་གནང་། ངས་ད་ལྟ་དཔེ་ཀློག་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ཞེས་པའི་ནང་དོན་འདི་ཞུ་མཚམས་དེ་འདྲས་ཅིག་ཡིན། བཀའ་དྲིན་ཆེ། གཟིགས་མོ་ལྷན་རྒྱས། དཔེ་ཀློག་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ཞེས་པའི་ཐེངས་འདིའི་ལེ་ཚན་ཞུས་གྲུབ། ལེ་ཚན་རྗེས་མའི་ནང་དཔེ་ཀློག་གི་གཏམ་རྒྱུད་ནི་ལེགས་གྲུབ་ཀྱི་ཟིན་ཐོ་ཡིན་ཞེས་པ་འབུལ་རྒྱུ་ཡིན་པས་ལྷན་རྒྱས་ནས་དུས་ལྟར་དགྱེས་གཟིགས་ཡོད་པ་ཞུ།